ཁ་སང་སྤྱི་ཟླ་6པའི་ཚེས་23རྒྱལ་སྤྱིའི་ཨོ་ལིམ་པིག་ཉིན་མོ་དང་བསྟུན་ནས། འཛམ་གླིང་ཡུལ་གྲུ་ཁག་འདྲ་མིན་50ལྷག་གི་ནང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས། 2022ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ཕྱིར་འཐེན་དགོས་ཞེས་པའི་འབོད་ཚིག་འོག་རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འགུལ་ཆེན་མོ་ཞིག་སྤེལ་ཡོད་པ་དང་། ཉིན་དེར་ཡུ་རོབ་རྒྱལ་ཁབ་སུད་སི་ནང་ལ་ཆ་མཚོན་པ་ཡིན་ན། ཡུ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་དང་རྒྱལ་སྤྱིའི་ཡུ་གུར་མཐུན་ཚོགས་གཉིས་ཀྱི་སྣེ་ཁྲིད་འོག་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་བོད་མི་རྣམས་ནས་སུད་སི་གི་གྲོང་ཁྱེར་ལོ་ཙཱན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་འགྲེམས་སྟོན་ཁང་གི་མདུན་དུ་འདུ་འཛོམས་ཀྱིས། རིང་མིན་རྒྱ་ནག་ནང་དུ་འཚོགས་རྒྱུའི་དགུན་དུས་ཨོ་རྩལ་འགྲན་ཚོགས་ལ་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། No freedom! No freedom! སྐབས་དེར་ལས་འགུལ་བ་རྣམས་ནས་སུད་སི་གཙོས་པའི་རྒྱལ་སྤྱིའི་གཞུང་མང་ནས་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ལ་མཉམ་ཞུགས་དང་རྒྱབ་སྐྱོར་གནང་རྒྱུ་མཚམས་འཇོག་དགོས་པ་དང་། བོད་ལ་རང་དབང་དགོས། རྒྱ་ནག་གཞུང་གིས་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཚམས་འཇོག་དགོས་སོགས་ཀྱི་ངོ་རྒོལ་སྐད་འབོད་གནང་བ་མ་ཟད། ལྷག་པར་དུ་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་དང་ཧོང་ཀོང་། དེ་བཞིན་ཡུ་གུར་མང་ཚོགས་ཀྱི་དཀའ་སྡུག་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་གཙོ་འཛིན་གཉིས་ནས། མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་ཁྲིམས་འགལ་གྱི་བྱ་སྤྱོད་ལ་ཟུར་ཟའི་རྣམ་པ་མཚོན་པའི་གཏམ་བརྗོད་འཁྲབ་སྟོན་ཡང་བྱས་འདུག་སྐབས་དེར་འདི་ག་རླུང་འཕྲིན་ཁང་ལས་ཡུ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་གཞིས་རྩེ་ཚང་བཀྲ་ཤིས་ལགས་ཀྱིས་སྐབས་དེའི་ལས་འགུལ་སྐོར་ལ་འགྲེལ་བརྗོད་གནང་དོན། ང་ཚོ་གི་ལས་འགུལ་འདི་ལ་བོད་པ་གཅིག་པོ་མིན་པ་བྱས། ད་ག་ནང་བཞིན་ཨུ་གུར་མཉམ་དུ་ཨ་ནི་ཧོང་ཀོང་ད་སྤྱི་བཏང་རྒྱ་མི་གཞུང་བར་ལ་སྡུག་པོ་མྱངས་མཁན་གྱི་མི་རིགས་འདྲ་མི་འདྲ་མཉམ་དུ་ལས་འགུལ་སྤེལ་ཡ་གི་དེ་དམིགས་ཡུལ་དེ་བཞག་ཡིན། ད་ངོ་རྒོལ་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ང་ཚོ་ཨོ་ལིམ་པིག་རྩེད་འགྲན་ཚོགས་པ་ལ་25གི་པེ་ཅིང་ཨོ་ལིམ་པིག་དེ་རྒྱ་ནག་ལ་བྱས་པའི་རྩ་བ་རང་ནས་འགྲིག་གི་མེད་པ་དེ། ད་འདི་ལ་ངོ་རྒོལ། ཨ་ནི་ད་ག་ནང་བཞིན་གཞུང་ཡིན་ནའི་རེད། མི་མང་ཡིན་ནའི་རེད། ད་2025གི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་འདི་ལ་མཉམ་ཞུགས་མ་བྱེད་རོགས་བྱེད་ལབ་ཀྱི་ད་རེ་སྐུལ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། Bye bye Beijing! IOC do the right thing! མ་ཟད་ཉིན་དེའི་ལས་འགུལ་ཐོག་སུད་སི་ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ཀོ་ལཱས་ཝལ་ཏི་གཙོས་པའི་ཧོང་ཀོང་དང་ཡུ་གུར། དེ་བཞིན་བོད་མི་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་བཅས་ནས་རྒྱ་ནག་གཞུང་དང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་བྱ་སྤྱོད་ལ་ངོ་རྒོལ་གྱི་གཏམ་བཤད་སྤེལ་འདུག་པ་མ་ཟད། བོད་མི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་ཡུ་གུར་གྱི་ཆབ་སྲིད་བཙོན་ཟུར་བཅས་ནས་ས་གནས་སུ་ཡོད་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ལས་ཁུངས་ལ་ཡང་། རིང་མིན་2022ལོར་རྒྱ་ནག་པེ་ཅིང་དུ་འཚོགས་རྒྱུའི་དགུན་དུས་ཨོ་རྩལ་འགྲན་ཚོགས་དེ་བཞིན་ས་གནས་གཞན་དུ་གནས་སྤོས་ཡོང་བའི་ཞུ་གཏུག་གི་སྙན་ཞུ་ཡང་ཕུལ་ཡོད་པ་རེད་འདུག། Free Turkestan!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  Free Taiwan! ཡང་དེ་བཞིན་ཁ་སང་གི་ཉིན་མོ་འདི་དབྱིན་ཡུལ་རྒྱལ་ས་ལོན་ཌོན་གྱི་སྲིད་བློན་ལས་ཁུངས་མདུན་དུ། བོད་མི་དང་ཡུ་གུར་བ། དེ་བཞིན་ཧོང་ཀོང་དང་ཐའེ་ཝན་མང་ཚོགས་དང་བོད་དོན་རྒྱབ་སྐྱོར་བ་བཅས་མཉམ་འདུས་ཀྱིས། རང་དབང་མེད་ན་ཨོ་རྩལ་འགྲན་ཚོགས་མེད། པེ་ཅིང་དུ་འཚོགས་རྒྱུའི་ཨོ་རྩལ་འགྲན་ཚོགས་ཕྱིར་འཐེན་དགོས། དེ་བཞིན་རྒྱལ་སྤྱིའི་གཞུང་མང་ནས་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་མཉམ་ཞུགས་མ་གནང་རོགས་ཞེས་སོགས་ཀྱི་འབོད་ཚིག་འོག་ལ་ཡ་ཞི་བའི་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ། སྐབས་དེར་བོད་དོན་ལས་འགུལ་བ་བསྟན་འཛིན་དབྱངས་སྙན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ལས་འགུལ་ས་ཚིགས་ནས་བརྙན་པར་དང་བཅས་འགྲེལ་བརྗོད་གནང་ཡོད་པ་རེད། 2025ལ་དེ་ནི་འཛམ་གླིང་རྒྱལ་སྤྱིའི་རྩེད་མོ་འགྲན་བསྡུར་དེ་2022རྒྱ་ནག་ལ་ཚུགས་བཀག་སྡོམ་བྱེད་དགོས་ཡོད། ཨ་ནི་བོད་ལ་རང་དབང་ཡོད་མ་རེད། ཧོང་ཀོང་ལ་རང་དབང་ཡོད་མ་རེད། དེ་འདྲ་སོང་ཙང་དེ་ནི་རྩེད་མོ་དེ་བཀག་སྡོམ་བྱེད་དགོས་ཡོད་ལབ་ནས། འོ་འདི་བྱས་ཙང་ང་ཚོ་ད་ལྟ་དེ་ལ་ད་ལྟ་ངོ་རྒོལ་རྒྱག་བཞིན་པ་རེད་ཤག། Liberté, liberté, liberté! Hong Kong! Liberté, liberté, liberté! དེ་དང་ཕྱོགས་མཚུངས་ཀྱང་ཁ་སང་གི་ཉིན་མོ་དེ་ཡུ་རོབ་རྒྱལ་ཁབ་ཧྥ་རན་སི་ནང་ལ་ཆ་མཚོན་པ་ཡིན་ན། ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་སྣེ་ཁྲིད་འོག་ས་གནས་ཀྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་། དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ། ཧོང་ཀོང་དང་ཡུ་གུར། དེ་བཞིན་ལྷོ་སོག་རིགས་བཅས་འདུ་འཛོམས་ཐོག་ལ་ཡ། རིང་མིན་པེ་ཅིང་དུ་འཚོགས་རྒྱུའི་2022ལོའི་དགུན་དུས་ཨོ་རྩལ་འགྲན་ཚོགས་ལ་ཡ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། དེ་བཞིན་ཁ་སང་གི་ཉིན་མོ་དེ་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་དང་འཇར་མ་ནི། ནེ་དར་ལེན་དང་སུའེ་ཌེན་སོགས་ནང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་ས་གནས་ཀྱི་གྲོས་ཚོགས་འཐུས་མི་བཅས་མཉམ་ཞུགས་ཐོག་ལ་ཡ་ས་གནས་ཀྱི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་ཞུ་གཏུག་དང་། རྒྱལ་སྤྱིའི་གཞུང་མང་དང་ཨོ་རྩལ་འགྲན་ཚོགས་ཀྱི་སྦྱིན་བདག་རྣམས་ནས་2022ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ལ་རྒྱབ་སྐྱོར་མཚམས་འཇོག་དགོས་པའི་འབོད་ཚིག་འོག་ལས་འགུལ་བ་རྣམས་ནས་རང་རང་སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་དང་། པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ཕྱིར་འཐེན་དགོས་ཞེས་པའི་འཕྲེད་དར་སོགས་བསྣམས་ཏེ། ངོ་རྒོལ་གྱི་ལས་འགུལ་རྣམ་པ་འདྲ་མིན་ཡང་སྤེལ་ཡོད་པ་རེད་འདུག།